ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ནི་ལྷག་དཀར་བཟང་། ཟོ་ཞེས་ལྷག་དཀར་བཟང་མ་རེད། དེ་རིང་འདི་དྲུག་པ་ཚེས་བཞི། དྲུག་པ་ཚེས་བཞི་ནི་ཆོས་འཁོར་དུས་ཆེན་རེད་ཤག་ནི་ཆོས་འཁོར་དུས་ཆེན་སྐབས་སུ་ནི་དེ་ང་ཚོ་མོན་གྷོ་གཞིས་ཆགས་ལ་ནི་ཀེམ་ཀེམ་ནས་འཛོམས་ནས་དེ་སོ་སོ་ཀེམ་གྱི་ནི་ཞིང་ཁ་དཔེ་ཆ་ཁྱེར་ནས་ད་དེ་ངས་དཔེ་ཆ་ཁྱེར་རྒྱབ་ལོགས་ལ། དཔེ་ཆ་འདི་ཡིན་ཟེར། གཟུངས་བསྡུས་དང་འདི་ཡིན་ཟེར། གཉིས་དེ་ག་རེ་ལ་མ་སོ། གཟུངས་བསྡུས་དང་འདི་རེད་ཟེར་དཔེ་ཆ། དཔེ་ཆ་འདི་ཁྱེར་ལ་ནི་སོ་སོ་ཀེམ་གྱི་འདི་ཞིང་ཁ་སྐོར་ར་རྒྱག་དགོས་འདུག་ཞིང་ཁ་ཚང་མ་སྐོར་ར་རྒྱག་དགོས་འདུག་ཨ་ནི་དེ་ཡིན་ཙང་ནི་ང་རང་ཚོ་ནང་གི་ད་ལྟ་ནང་ནས་མི་གཅིག་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་ཨ་ནི་ང་འགྲོ་དུས་ད་དེ་རིང་དམ་པ་གི་འགྲོ་དེ་ཨ་ནི་འདུག་སུ་ད་དེ་ལྟ་ལོ་རྐང་པར་ད་ཝའོ་ཚི་ལམ། དེ་བཞིན་འདྲ་རེད། ཨ་ནི་ཡི་གེ་ད་ལྟ་སྙིང་སྟོབས་ཆུང་ཆུང་ཞིག་རྒྱག་འོ་ད། ད་གང་ཞིག་ད་དམ་པ་གི་མ་ལ་ག་འདྲ་ཞིག་རྒྱག་ཡོད་ཧ་མ་སོང་། ཨ་ནི་ཡི་གེ་ད་ལྟ་རྒྱག་རྒྱག་ཞིག་འོ་ད་ང་ཚོ་ད་ལྟ་ང་ཀེམ་གཅིག་གང་འགྲོ་དུས། ཡོང་དུས་མ་ཀུན་ཀེམ་དུ་ཀེམ་དུ་ཕྱིན་ནས་ཆོས་འཁོར་འགྲོ་ཚང་མ་དེ་དེ་ཤ་ད་ལྟ་མི་ལས་ལས་དུ་ལས་དགུ་དུ་ཤ་ཨ་ནི་ང་ཚོ་ཆོས་འཁོར་འགྲོ་ད་ལྟ་ཆང་རྒྱག་ཡིན་འདུག་ད་སྐྱུག་འདུག་ད་ཆང་མ་རྒྱག་ནས་ཞིང་ཁ་པར་དམ་པ་རེད། ཨོ་ཁེ་ཟེར་རོ་ནང་། ཨོ་ཧ་རི་ཀུ་པར། གུ་རུ་མི་ཤོག་གུ་རི། ཨོ་ཁོ་ལོ་80་སླེབས་ཚར་ད་ད་འདི་འགྲོ་གོ་ལོ། 82་ཡིན་འདུག་ད། ཝའོ་ད་འགྲོ་ཡ་ཤ་ང་ཚོ་ག་བ་འགྲོ་ཡ་ད་ད་འགྲོ་ཡ་ཤ་ཞིང་ཁ་ནང་ལ་མ་འགྲོ་ཡ་ད་ཚང་མ་རེད་དེ། ན་འདི་ག་དུས་ལངས་ཀ་རེད། དུང་འབུད་ལ་མ་དུང་རྒྱབ་ལ་ད་རྒྱབ་རྒྱུ་རང་འགྲོ། ཕལ་ཕུ་ལེ་ལེ་བར་དུང་རྒྱབ་ཀྱི་རྒྱབ་ཀྱི། ཁོའི་གྲ་སྒྲིག་ཕྱིན་ལེ་བར་དུང་རྒྱབ། ཆོས་འཁོར་འགྲོ་དུས་སུ་སྐད་ཆ་ཞེ་དྲག་བཤད་ཡོད་མ་རེད་ད། ཁ་འདོན་འདོན་དགོས་རེད་ད་སུ། ད་ཡང་ང་དཀྱིལ་མ་དཀྱིལ་མ་ལ་ལོག་རྒྱག་གི་ཡོད་ཆོས་འཁོར་ར། ཨ་ནི་ང་དེ་སྐད་ཆ་མ་བཤད་ཐབས་མེད་རེད་ཤག་ཨ་ནི་ཡང་དཀྱིལ་མ་དཀྱིལ་མ་ལ་ང་རང་ཁ་འདོན་ཟ་ཡི་བྱེད་ར། ཟེར་ན་ད་ང་དེ་སི་ཡ་སི་རེ་ངས་རྒྱག་ལོ། ཨོ་ད་ཆར་པ་རྒྱག་སོང་། ཆར་པ་རྒྱག་ཡ་འགོ་ཚུགས་སོང་། ངའི་ཁྱིམ་མཚེས། ད་ཆར་པ་རྒྱག་ཡ་འགོ་ཚུགས་སོང་། ཆར་པ་ཆུང་ཆུང་མ་རྒྱག་འདི་སར། ཨོ་སུ་ར་ར་ད། ད་ནན་ཏན་ག་དྲི་ལིས་ནན་ཏན་ག་དྲི། འདི་ག་རེ་ལང་ཀ་ཨ་ཅག་འདི་ལང་ཀ་ག་རེ། ར་མ་པུར་ལང་ཀ་ཟ་ཞིག་རེད། ཨ་ལེ་འདི་ར་མ་པུར་ལང་ཀ་ལ་སང་ཚོ་དེ་ར་མ་པུར་ལང་ཀ་ལ་སླེབས་ཤག་ར་མ་པུར་ལང་ཀ་རེད། ལང་ཀ་དེ་ཡག་པོ་འདུག་དེ་ནས་དེ་ནས་པ། ཤི་ནི་ཕ་ག་འགྲོ། उधर से पार करके आया लाश। पानी नहीं दिसता। ये अच्छा। ལམ་འདི་ཤི། ཆུ་ལམ་གྱི་རོགས་སུ་གྱི་དེ་འདྲ་ཡོང་ཚེ་ཆུ་ལམ་གྱི་ནི་སྒོའི་ཆོས་གྲོགས་བྱེད་རྒྱུ་རེད། མི་གཞན་པ་རེད་མི་འདི། དངོས་གནས་ལ་ང་ལ་ཟེར་གྱི་ང་ད། བི་ཌིའོ་རྒྱག་དེ་ནི། དེ་ལ་ང་དམ་པ་ཡིན། ཨ་མ་ད་ཞིང་ཁ་བབ་སུ་ཞིང་ཁ་ཡིན་ན་ཁ་ཤས། འཇོ་དེ་ཞོག་འདི་ཁྲིད་ངེས་ཀྱི་མི་ཚོ་ཁྲིད་ངེས་ཁོ་པོ་ཆུ་ཞིག་འདི་ད་ཁོ་པོ་ལ་འདི་ཚོ་འདི་ཚོ་འདི་ནི་ཟེར་ས། ཁོ་པོ་ཆུ་འདི་ཤ་ང་ཚོ་འདི་ད་ག་རེ་བྱས་ན་བྱེ་མ་འབུ་དག་པོ་མ་ཐོན་འདུག་ཟེར། དམ་པ་ཡིན་ན་ཡིན་ག་རེ་ཡིན། འབུ་དག་པོ་ཐོན་ན་ཞེ་ཡོད་ཞེ་ཟེར། ཨོ་ཁེ་ནི་ཟེར་རོ་ནང་དང་། ཁྱོད་ཚོ་ལམ་ཁ་དེ་ནང་མ་འགྲོ་ན་འགྲིག་ས་འདུག་དེ་ཟེར་སོང་རྒྱག་ལོ། ངེད་ཀྱི་ཅག་ངེད་ཅག་ཟེར་ནས། རྐང་པ་ནང་ལོགས་འཛུལ་རུ་འདུག་གི། ཨ་དེ་འཛུལ་ཁྱོད་ཅག་ཟེར། ང་ཡ་ད་ལང་ཀ་ལ་ཤི་ད་གུ་གལ་མེབ་ཚོ་ཟེར། ད་ག་ཡར་འགྲོ་རེད་མར་འགྲོ་དེ་རང་ཁ་བདེ་ཤོག་རེད། ཨོ་ཕེ་འགྲོ་དེ་ཤོག་འདབ། ད་ཕ་ཕ་མ་ཐོན་ན་མ་ཤི་འདབ་ཡ་མི་འདུག་ད་འགྲོ། ཁ་ཤས་དེ་ལ་ཁ་ཤས་སྐྲ་ཤོར་འཇམ་ཅིག་ཨ་ཚེ་རིང་ཁ་ཤས། What is this? The dress. མི་ཤི་ང་ཁྲོ་ལ་དང་སུ་ཀུན་ནི་རང་། དགེ་བ་གང་ཞིག་དང་སྡིག་པ་ཡོད་རོ་ཞིག་ཨོ་མ་ཎི་པདྨེ་ཧཱུྃ། ཨོ་མ་ཧ་མ་ནང་ལ་ཟུག་སྐད་ཨ་འཐེན་གི་འདུག་ང་གི་ས་བུང་ལ་ཡ་མེད། ཨོ་མ་ཎི་པདྨེ་ཧཱུྃ། ཨོ་ཡ་ནི་ང་དང་པོ་ཁ་ཤོད་ལ་འདི། ཨང་བུ་དེ་དེ་དང་པ་དེ་མ་མ་དུ་ནས་དང་ཉང་ཡོད་རོ་ཞིག་ཨུམ་སུས་བི་ཤོད། མ་འདོན་ན་ང་ནང་ལས་ས་ང་ལ་ང་ལ་ས་ལ་ས། ཨོ་སུ་ས་དེ་ལ། ཨེ་ང་ཚོ་གསུམ་རོང་ཝེ་ལ་ལས་ཤག་ང་ཚོ་གསུམ་རོང་ཝེ་ལ་ལས་ཤག་ཉན་ཡ་རེད་ཤག་ཨོ་མ་ཎི་པདྨེ་ཧཱུྃ་མི་ཏོག་པ་ནང་ཤག་དེ་ནས་པ་ཨོ་སུ་ད་གེ་ད་གེ་ཆུ་པ་རུ་ད་མི་ད་རྐང་པ་ཟུར་རུ། Oh my god. ད་ཕའི་ནལ་ལི་ཡང་འགྲོ་དེ། ཉི་མ་ལང་ཀ་ལ་ཟེར་ནས་བ་ཀ་ཏུ། རྒྱ་གར་འཛོམས་མ་རབས་ཟེར་ལང་ཀ་ལ་ཞིང་ཁ་བཏབ་ཤེས་ལ། ད་དེ་ཨ་ཁུ་རོབ་ལ་ཞིང་ཁ་ལ་ས་འདི་རེད་ཞིང་ཁ། ཨ་ལེ་ཡ་ནི་ཡ་རེད་ས་ཁོ་རང་ཞིང་ཁ་ལ་དེ། ད་འགྲོ་ཡ་མི་ང་ད་ག་རྒྱུ་ལ་ང་ལང་ཀ་ལ་དུ་གོ། ལང་ཀ་ལ་དུ་གོ། བདག་པོ་འདི་རང་རེད་དོ། ཁོ་རང་ཞིང་ཁ་ཨིན་ཊྲོ་ཌིའུ་སི་བྱེད་དེ། ལའིཀ་ཤེར་ལ་ད་ལའིཀ་ཤེར་ལ། ཡེས། ད་ངས་ང་ཚོ་སྤོ་བོ་དང་སྤོ་བོ་ལོ་82ཡིན་མིན་ཉག་སུམ་ཚོ་བའི་དང་ཤོས་ལས་དུ་ཤོ་པ་པ་དུ་ང་ཚོ་ལ་སི་ཤོ། སྤོ་བོ་ཆ་ཁྱེར་དམར་པོ་ཟེར་ཡག་མི་འདུག་ང་ཚོ་གློད་གྲོལ་ཡོད་ས་ཕ་ནི་པ་པེ་ཊྲོལ་པམ་དེ་མཐོང་འདུག་ཀེམ་དྲུག་པ་གི་ད་གི་འདི་འགྲོ་ས་བརྗོད་ཧུབ་ལི་འགྲོ་ས་ལ་པེ་ཊྲོལ་པམ་བརྗོད། ང་དེ་གློད་གྲོལ་འདུག་སྐྱེ་བ་ལ། དཔེ་ཆ་ཁྱིམ་ཐང་ཆེན་མ་ས། རྐང་པ་ལ་བདེན་པ་སྦྱར་ནས་མ་ལྡེམ་གྱི་རུ་དངངས་སྐྲག་གི་ས་ར་པའི་ལང་ཀྱི་མ་བརྗོད་དོ། སྒོ་ཤེས་དྲག་པ་ཤོག་ལས་ཤོག་ང་ཚོ་སྒོ་ཤེས་དྲག་པ་འགྲོ་ཡོད་དེ་ཡ་དེ་འདི་ལ་འགྲོ་ཡོད་དེ་ཚང་མ་འགྲོ་ཡོད་དེ་ཡ། ཡང་ག་ཤེད་ལ་ས་ཤེས་དྲག་ས་ཚང་མ་ལས་དེ་གི་འགྲོ་ཡོད་འགྲོ། ཁ་སི་འགྲོ་ས་ཆ་བ་ལ་སྒོ་ཤེས་དྲག་པ། དེ་འདི་ལས་སོ། ཕའི་ནལ་ལི་ས་ཆ་དེ་སིང་གཙོ་བོ་ཞིག་ལས། ཆ་རྐྱེན་པར་བདེན་པ་བྱ་བྱ། ད་གཞན་པ་ལ་རྒྱབ་ལོག་འདི་འདུག་ཁ་ཤས་ངེད་ལ་འགྲོ་དེ་ཤ། དེ་འདི་ལས་འདི་བྱེད་ཡག་མ། ཨོ་ཀེ་ཟེར་རོ་ན། ཨོ་ད་ཞིང་ཁ་ད་ཀྱིམ་ཏོག་ག་ནས་མཐོང་། ཞིང་ཁ་ཀྱིམ་ཏོག་མཐོང་ད། མཛོ་དོ་ཡོད་མྱངས་སོང་འདི་པར་རུ། ད་ཕའི་ནལ་ལི་དེ་ལས་པེ་ཊྲོལ་པམ་འགྲམ་ལ། གྲོགས་པོ་ཏོག་ཙམ་ཡང་། ཞོགས་ཇ་ཟ་མེད་ང་། ཞོགས་པ་ཚར་ས་མ་ཤེས་ཆུ་ཚོད་དུ་དགུ་པ་ཟིན་རྒྱུར་ཤེས། གྲོགས་པོ་ལྟོ་རྒྱུ་རུ་ཤེས་ཟེར། ནམ་ཡིན་དུ་ཁ་ལ་ལེགས་ཟེར་རྒྱུ་ཨ། དེ་ཡིན་དུས་འབྲུ་ར་ཏི་ཡིན་ཟེར། གྲོགས་པོ་ལྟོ་རྒྱུ་རུ་ཤེས་སོ། ལས་འགྲོ་ལ་ཀེམ་དྲུག་པ་ས་སྐྱ་ལིང་རེད། ང་ཀེམ་ཐོག་ཁ་ལ་བསྡད་ཤེས་བྱ། ཧྥུལ་གྷི་རིན་རི་ཞིག་ད་ལྟ་གནམ་གཤིས། ཀེམ་དྲུག་པ་ལ་ཡིན། ཀེམ་དྲུག་པ་འབྲས་སྤུངས་ནས་སྐོར་ར་རྒྱག་ཨ་ཅག་མོར་ད་དེ། ད་འགྲོ་འདོད་ད་དེ་ཀེམ་དྲུག་པ་ནས་འབྲས་སྤུངས་ནས་ཡང་ཞིང་ཁ་བར་དུ་ཡོང་ཁོ་ན་འགྲོ། ཆར་པ། ཆར་པ་ཅིག་ཆུ། ཀེམ་དྲུག་པ་འདི་གི་ནང་ལ་ཚ་ཚ་བྱས། ང་ཚོ་དེ་ནས་ནི་ས་སྐྱ་རྒྱབ་སྐྱོར་བྱས་གླིང་སྐོར་སྐོར་ར་ཅིག་རྒྱག་གི་ཤག་གླིང་སྐོར་སྐོར་ར་ང་ཚོ་འདི་ས་སྐྱ་རྒྱབ་ཁུལ་ནས་ཐོན་ཏེ་བློ་གསལ་གླིང་། བློ་གསལ་གླིང་ཆོས་ར་ཆེན་པོ་བརྗོད། དེ་རྒྱབ་ཁུལ་ནས་སླེབས་འདུག་རྒྱལ་པོ་དགོན་པ་འདྲ་མང་པོ་ཞིག་བརྒལ་འདུག་གས། ད་གིན་ཞིང་ཁ་བར་དུ་ད་མིན་ཏེ་མ་ཎི་བགྲང་ཡ་འགྲོ་དྲན་གྱི་མི་འདུག་གས། ད་ལྟ་དགོན་པ་བར་དུ་འགྲོ་ད་ཡིན་ཏེ་མ་ཎི་འགྲོ་བགྲང་ཡ་འགྲོ། འདུག་རེད་ཤག་ད་འདི་འགྲོ་འོང་། འདི་ལས་སོང་ང་ཚོ། གླིང་སྐོར་རྒྱག་རང་ཚོ། ས་སྐྱ་ནས་ཕྱིན་ནས་ད་དེ། བློ་གསལ་གླིང་། དེ་ཆང་དགོས། ད་ང་ཚོ་དགོན་པ་སྐོར་ར་རྒྱག་ཚར་རེད། ཡང་འདི་བར་དུ་ནས་ཡང་ཞིང་ཁ་འགྲོ་ཡ་རེད། འོ་ད་ང་ཚོ་དེ་ལས་འདི་ཆོས་ནོར་བུ་ཡི་ཕ་མ་སོང་ནས་སུ། ཆུ་ཚོད་ཇ་ཡི་གྲ་སྒྲིག་བྱས་ཤག་ལ་ས། ཆུ་ཚོད་ཇ་གྲ་སྒྲིག་བྱས་ཤག་ང་ཚོ་དེ་ལ་འགྲོ་ཡ་རེད། འདི་སང་ཁྱི་ཆེན་པོ་གཉིས་འདུག་གས། འགོ་ཁྲིད་ངེས་དོན་དག་ནི་སྤོབས་པ་ཆེ་མི་འགོ་ཁྲིད་ངེས་སྤོབས་པ་ཆེ་མི་རྒྱབ་ལོག་འགྲོ་ན་མི་འདུག་ཡང་ས་མ་འགྲོ་སོ། ད་ཡང་to be continue རེད་ཤག་ང་ཚོ་གླིང་ཁམས་ཚན་རེད་ཤག་གླིང་ཁམས་ཚན། To be continue. ད་སྐད་བཏང་གི་འདུག་ང་ཚོ་ལ་འབྱོར་ཆོག་ལེ། ད་ང་ཚོ་སླེབས་འགྲོ་འདུག་ང་ཚོ་ཀེམ་སླེབས་འགྲོ་འདུག་དེ་དུད་འགྲོ་ལམ་ཁ་འགྲོ་འདུག་ད། ད་སླེབས་འགྲོ་འདུག་སླེབས་འགྲོ་འདུག་སླེབས་འགྲོ་འདུག་ད་ཀེམ་ནང་ལ་འཛུལ་འདུག་ཨོ་ལེས། ཨོ་ངའི་སྤུ་གུ་གཉིས་སྒུག་བསྡད་ཤག་ངའི་སྤུ་གུ་སྒུག་བསྡད་ཤག་ཨོ་ཁ་བཏགས་གཉིས་སྒུག་བསྡད་ཤག་ཁོ་ཚོ། དཔེ་ཆ་ལ་འདི་བྱས་ཏེ་སྒུག་བསྡད་ཤག་ད་ང་ཚོ་ཀེམ་སྒོ་ལ་འགྲོ་དགོས་རེད་ཅེས་པ། ཀེམ་སྤྱི་ཁང་ལ་སླེབས་སོང་། བརྩེ་བ་དེ་བརླག་ས་རེད་ཟེར། བརྩེ་བ། སེ་སེ་རེད་ཟེར་བྱམས་པ། ཨོ་ཁེ། ཨ་ནི་done for the day. Done for the day. པུ་རི་ཚེ་ཁང་ལ་པུ་རི་དེ་ཅ་ལག་ཅིག་ཆ་དང་། ཡིན་ནོ། ཨ་ནི་ད་ང་ཚོ་ཤོག་སྐོར་ཚར་སོང་། ཨ་ནི་ང་ཚང་མ་ད་འདི་ལ་སྤྱི་ཁང་ལ་སླེབས། པུ་རི་དང་ཅ་ན་ཟ་བསྡད་རེད། ཨ་ནི་ཤོག་སྐོར་ཡག་པོ་གྲུབ་སོང་། ཨ་ནི་ལམ་ཁ་དཀྱིལ་མ་ལ་གཞས་གཞས་ཟེར་ར། གཞས་གཞས་མ་འགྲོ་དུས་སུ་བདེན་པ་ཡོད། ཨ་ནི་ཡག་པོ་གྲུབ་སོང་། Finally. ཨ་ནི་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་subscribe for more videos. Okay, ཨ་ནི་ཚེ་རིང་།